ད་ན་ཚོགས་པ་གི་སྐུ་མདུན་གི་མཇལ་ཁ་བཀག་ས་དེ་ང་གཅིག་པོ་མ་ཡིན་པར་ལོ་རྒྱུས་སྒང་ནས་གི་མང་པོ་བྱུང་འདུག་དེ་ནང་ལོགས་ཀྱི་ཡིན་པ་ཡིན་ན་གཅིག་དེ་གཞོན་ནུ་ཚོགས་པ་དང་གཉིས་པ་དེ་ཟས་བཅད་ངོ་རྒོལ་བྱེད་མཁན། གསུམ་པ་དེ་སྲིད་སྐྱོང་བློ་བཟང་སེང་གེ། བཞི་བ་དེ་ཀརྨ་པ་མཐའ་ཡས་རྡོ་རྗེ། ལྔ་བ་དེ་ད་སུད་སི་གི་དཔལ་ལྡན་ཟེར་ཡ་དེ་དང་དེ་ནས་ད་ང་ལ་དེ་འདྲ་ཞིག་བྱུང་འདུག་དེ་མ་ཡིན་པ་སྤྱིར་བཏང་མི་མང་པོ་ལ་དེ་འདྲ་ཞིག་བྱུང་བ་ཙམ་ཞིག་མ་ཟད། མཇལ་ཁ་བཀག་པ་ཡིན་ན་བཀག་མ་ཐུབ་པ་གི་མི་གཉིས་བྱུང་འདུག་གཅིག་དེ་དཔལ་ལྡན་རབ་དགའ་གི་བུ་མོ་རེད་འདུག་དཔལ་ལྡན་རབ་དགའ་ཡིན་པ་ཡིན་ན་དངོས་གནས་དྲང་གནས་གི་ད་རྒྱ་ནག་ལ་མགོ་བཏགས་པ་ཙམ་ཞིག་གི་ནག་ཉེས་བསགས་ཡོད་པ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ནའང་ཁོ་རང་གི་བྱས་རྗེས་དེ་བོད་མིའི་སྒྲིག་འཛུགས་ལ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་འབྲས་ལྗོངས་ལ་བོད་གཞུང་གི་གསེར་དངུལ་ཁུར་ཡོང་མཁན་གཙོ་བོ་དེ་ད་ལྟ་དཔལ་ལྡན་ཚང་བ་དང་ས་འདུ་ཚང་བ་དེ་ཚོ་རེད་འདུག་ཡིན་པ་ཡིན་ནའང་དཔལ་ལྡན་ཚང་གི་བུ་མོ་ལ་མཇལ་ཁ་སྐུ་མདུན་གྱིས་གནང་བ་ཡིན་ན་དར་ནག་ཚོགས་པ་དེ་ཚོ་མ་དགའ་ནས་གི་སྐབས་དེ་དུས་གི་ད་དར་ནག་ཟེར་གི་ཡོད་ད། དར་ནག་གི་ཨ་མ་དེ། ཁོ་རང་ཚོའི་བོད་མི་གཅིག་སྒྲིལ་ཚོགས་པ་ཟེར་ཡ་དེ་གི་བཀག་ནས་གི་སྐུ་ངོ་ད་ར་གདོང་འཕྲོ་གདོང་འཕྲོ་དེ་འདྲ་བྱེད་འདུག་བ། ཡིན་པ་ཡིན་ན་བཀག་ཐུབ་མི་འདུག་དེ་དག་གི་དཔང་རྟགས་ག་རེ་ཡོད་ཟེར་བ་ཡིན་ན་རྣམ་པ་ཚོ་གསན་རྒྱུ་གི་རེ་བ་ཡོད། ཨོ་དེ་ངས་བཏང་གི་ཡིན། རྣམ་པ་ཚོ་གཟིགས་ཨ། དེ་ནི་སྔོན་མ་འདྲ་བོ་ཅིག་ཡིན་ན། བཙན་བྱོལ་ནང་ལོགས་ལ་ཟས་བཅད་ངོ་རྒོལ་ལ་བསྡད་མཁན་དེ་ཚོ། སྐུ་སྒེར་ཡིག་ཚང་གི་ངོས་ནས་ཡིན་ན་འདྲ། བོད་གཞུང་གི་ངོས་ནས་ཡིན་ན་འདྲ། ཕྱོགས་ཚང་མ་ནས་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དམིགས་བསལ་རག་ཡག་གི་གོ་སྐབས་གནང་གི་ཡོད་རེད། ཡིན་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ལ་ཡར་ཕེབས་ཚར་བའི་གི་རྗེས་ལ་རིམ་པས་གི་ཟས་བཅད་ངོ་རྒོལ་ལ་བསྡད་མཁན་ཚོ་ལ་མཇལ་ཁ་ཞུ་ཡག་གི་གནད་དོན་དེ་ཚོ་ཡང་མེད་པ་ཆགས་ཕྱིན་པ་རེད། གཞོན་ནུ་ལྷན་ཚོགས་དེ་ནི་བཙན་བྱོལ་ནང་གི་སློབ་གྲྭ་ཁག་ལ་གཏམ་བཤད་བྱེད་ཡག་དང་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡག་གི་གནས་ཚུལ་དེ་ཚོ་ཁོར་ཡུག་དེ་ཚོ་ཡང་མེད་པ་ཆགས་ཕྱིན་པ་རེད། དེ་འདྲ་གི་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད་ད། དེ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ད་གསལ་བོ་བྱས་ནས་ད་ལྟ་དྲན་པ་ནང་བསྡད་བཞག་ཡ་དེ་2016གི་འོས་བསྡུ་གི་འགྲན་ཚོགས་ཀྱི་ནང་ལོགས་ལ་དེ་ནས་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གཉིས་འོས་གཞི་ལ་ལངས་ནས་ད་འགྲན་ཚོགས་ཤུགས་ཆེན་པོ་བྱེད་པའི་གི་སྐབས་ལ་སྐབས་དེ་གི་བརྒྱུད་རིམ་ནང་ལོགས་ལ་ཡང་ད་སྐབས་དེ་དུས་ཀྱི་ལས་ཐོག་གི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ཡང་རྒྱུན་རིང་པོ་མཇལ་ཁ་ལ་བཅར་མ་ཆོག་པའི་གི་གནས་ཚུལ་དེ་ཡང་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་གནས་ཚུལ་ཡང་བྱུང་བ་རེད། རྒྱུན་རིང་པོ་ཅིག་ལ་གང་ལྟར་མཇལ་ཁ་བཀག་པའི་གནས་ཚུལ་བྱུང་བ་རེད། མཇལ་ཁ་བཀག་ས་དེ་ཡང་བོད་རྒྱ་ཆེའི་མི་མང་གིས་འོས་བསྡུ་གི་ལམ་ནས་ཡར་འོས་འདེམས་བྱེད་བཞག་རྒྱུ་གི་ད་བོད་གཞུང་གི་སྲིད་སྐྱོང་ལབ་དགོས་ན་འདྲ་སྲིད་བློན་ལབ་དགོས་ན་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་ཆོག་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་རྦད་དེ་རྒྱུན་རིང་པོ་བཀག་ཡག་གི་གནས་ཚུལ་བྱུང་བ་རེད། ད་དེ་རིང་ཡུན་རིང་པོ་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཁ་ཞེ་གཉིས་མེད་ཀྱི་ཤ་ཞེན་ཡོད་མཁན། རྒྱལ་ཞེན་ཡོད་མཁན། ཡུན་རིང་པོ་ལ་རྒྱ་ནག་གི་ནག་ཉེས་སྤྱི་ཚོགས་དྲ་ལམ་གྱི་ཐོག་ལ་ཐེར་འདོན་བཟོ་བསྡད་མཁན། དེ་འདྲ་གི་ཤེས་འཇོན་གཉིས་ལྡན་གྱི་ད་བསོད་ནམས་ཨ་ནུ་ཐང་ལ་མཇལ་ཁ་བཀག་པའི་གི་གནས་ཚུལ་དེ་ད་གསར་དུ་བྱུང་བ་རེད། ད་ལྟའི་བསོད་ནམས་ཨ་ནུ་ཐང་མཇལ་ཁ་མ་བཏང་ཡ་དེ་ཐེངས་མ་དང་པོ་ཁེལ་མ་རེད། དེ་འདྲ་ལོ་རྒྱུས་མང་པོ་བྱུང་ཡོད་རེད། ཨ་ནི་མར་རྡོ་ལ་གཞུས་ནས་མར་མཆོང་ར་རྡོ་མར་ལ་གཞུས་ནས་མར་མཆོང་ར་ཡོད་པ་ཁ་བཙུམ་བསྡད་བསྡད་པ་རེད་པ་ཚང་མ། ད་ནང་བཞིན་ཀརྨ་པ་མཐའ་ཡས་རྡོ་རྗེ་ཞྭ་དམར་རིན་པོ་ཆེ་གི་སྐུ་མདུན་ལ་མཇལ་ཁ་ཞུ་མཇལ་ཁ་གནང་ཡ་ཚང་མ་བྱས་ཚར་དུས། སང་ཉིན་ཞོགས་ཀྱི་མཇལ་ཁ་ཡིན་ན་དེ་རིང་དགོང་དག་མཚན་བཀག་བཞག་པ་དེ་འདྲ་ཡོད་རེད་གནས་ཚུལ། ཧ་ལས་པའི་ཆབ་སྲིད་རྩེད་སའི་ལས་ཀ་བྱས་ཡོད་རེད་པ། ད་ན་ནིང་ཀརྨ་པ་མཐའ་ཡས་རྡོ་རྗེ། རྡོ་རྗེ་གདན་ལ་ཕེབས་བྱས། ད་ལྟའི་ཀརྨ་པ་ཨ་རི་དང་ཡུ་རོབ་དང་ག་པར་བཞུགས་ཡོད་ན་དེ་བཞུགས་བསྡད་དུས། ད་ཡང་ཀརྨ་པ་མཐའ་ཡས་རྡོ་རྗེ་མཇལ་ཁ་ཤོག་ལབ་བྱས། མི་བརྒྱུད་ནས་ལན་བཏང་དགོས་ཟེར་གྱི་འདུག་པ། ད་ག་རེ་བྱེད་ཀྱི་ཡོད་རེད། མཇལ་ཁ་ཡོང་དུས་མཇལ་ཁ་བཀག་པ་རེད། མཇལ་ཁ་གྲ་སྒྲིག་ཚང་མ་བྱས་བྱས། མི་གི་གྲ་སྒྲིག་ཨང་གསར་བྱས་བྱས་མ་གི་བསྡད་དུས་མཇལ་ཁ་བཀག་པ་རེད་པ། ད་མཇལ་ཁ་བཀག་པ་དེ་ཡིན་བྱས་ཁོ་རང་ཚོ་གྱོང་ཁེལ་བྱས་ཁ་སང་བྱས་བསྡད་བསྡད་དུས། ད་ཡང་མཇལ་ཁ་ཤོག་ཀརྨ་པ་གཞན་པ་དེ་གཅིག་ག་ནས་འགྲོ་ཚར་དུས་ཡང་ཀརྨ་པ་གཅིག་ཡར་སྐད་བཏང་བྱས་ལས་ཀ་དེ་འདྲ་བྱས་པའི་གནས་ཚུལ་ཡོད་རེད་ད། 80པ་གི་ནང་ལོགས་ལ། དེ་ནས། བོད་ཕྱི་ནང་བར་ལ་ད་གཉེན་འཕྲད་འགྲོ་ཆོག་ཡག་གི་གནད་དོན་བྱུང་བའི་གི་བརྒྱུད་རིམ་གི་ནང་ལོགས་ལ། དེ་ནས་ཆུ་བཞི་སྒང་དྲུག་གི་མིང་དོན་མཚུངས་པའི་གི་དཔའ་བོ་ལི་ཐང་ར་ཕྲུག་ངག་དབང་ཞིང་གཤེགས་དེ། ལོ་རབས་80པའི་ནང་ལོགས་ལ་བོད་ནང་ལོགས་ལ་གཉེན་འཕྲད་ཕེབས་བྱས་ནས་ཁོ་རང་བཟའ་ཚང་གཉིས། དེ་ནས་བོད་ནང་ལ་གཉེན་འཕྲད་ལ་ཕེབས་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དེ་མཇལ་བའི་གི་སྐབས་ལ། དེ་ནས་པཎ་ཆེན་རིན་པོ་ཆེ་གིས། ད་ར་ཕྲུག་ངག་དབང་དེ་མི་གལ་ཆེན་པོ་ཅིག་ཡིན་པ། རྒྱལ་བ་པཎ་ཆེན་གྱི་བར་ལ་ལན་ཅིག་ཕར་ཚུར་ལ་འབུལ་དགོས་ཀྱི་ཡོད་ན་ད་ལན་དེ་བསྐུར་ས་གི་མི་དེ་ད་ར་ཕྲུག་ངག་དབང་ཡིན་པ་དེ་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་ད་ངན་པ་འདྲ་བོ་ཅིག་འཁྲུངས་ཡོང་དུས་དེ་ནས་པཎ་ཆེན་རིན་པོ་ཆེ་གིས་ར་ཕྲུག་ངག་དབང་ལམ་སང་ཚུར་རྒྱ་གར་ལ་ཡང་བསྐྱར་མངགས་བྱས་ནས་ར་ཕྲུག་ངག་དབང་གཉེན་འཕྲད་ཀྱི་གུང་སེང་མ་རྫོགས་གོང་ནས་དེ་ནས་པཎ་ཆེན་རིན་པོ་ཆེ་གིས་ར་ཕྲུག་ངག་དབང་དེ་རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས་དང་དེ་ནས་བཀའ་ལན་འབུལ་ཡག་གི་ཆེད་དུ་ཚུར་རྒྱ་གར་ལ་གཏོང་། དེ་ནས་ཁོ་རང་ཚུར་རྒྱ་གར་ལ་འབྱོར་ནས་རྡ་རམ་ས་ལ་ལ། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་ལ་རྒྱུན་རིང་པོ་སྒུག་པ་ཡིན་ན་ལས་ད་སྐབས་དེ་དུས་སྐུ་སྒེར་གྱི་ཕྱག་ལས་གནང་མཁན་སུ་ཡིན་མིན་མི་ཤེས་ཏེ་གང་ལྟར་སྐབས་དེ་དུས་སྐུ་སྒེར་གྱི་ཕྱག་ལས་གནང་མཁན་དེ་འདྲ་གིས་ར་ཕྲུག་ངག་དབང་དུས་ཐོག་ལ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་ཡོད་མ་རེད། མཇལ་ཁ་བཀག་བཞག་པ་རེད། མཇལ་ཁ་བཀག་བྱས་ནས་རྒྱུན་རིང་པོ་ལ་མཇལ་ཁ་མ་རག་ནས་ད་ཁོ་རང་བོད་ལ་ཕར་ལོག་ཡག་གི་དུས་ཚོད་དེ་སླེབས་ཡོང་དུས་ད་ཁོ་རང་རྡ་རམ་ས་ལ་བསྡད་ཡག་གི་དུས་ཚོད་དེ་རྫོགས་འགྲོ་དུས་དེ་ནས་ཁོ་རང་མཇལ་ཁ་འདྲ་བོ་དེ་ད་མ་རག་ཡི་ཐག་བཅད་ནས་མར་ལོག་ནས་ལྡི་ལི་ལ་སླེབས་དུས་ཙམ་པ་ལ་དེའི་གནས་སྟངས་འདྲ་བོ་དེ་ད་སྐབས་དེ་དུས་ད་ཞིང་གཤེགས་དམ་པ་ད་ལྟའི་གི་ཞིང་གཤེགས་དམ་པ་བཀའ་ཟུར་འཇུ་ཆེན་ཐུབ་བསྟན་གྱིས་དེའི་གནས་ཚུལ་དེ་ཧ་གོ་དུས་དེ་ནས་ཁ་པར་བརྒྱུད་ནས་འབྲེལ་བ་བྱས་བྱས་ནས་ར་གྲོ་ངག་དབང་ལ་ཁྱོད་རང་ཡར་ཤོག་ངེས་པར་དུ་ཨ་ནི་མཇལ་ཁ་དེ་ངས་རག་པ་བྱེད་དགོས་ལབ་བྱས་ནས་ད་ར་གྲོ་ངག་དབང་གིས་སྐུ་སྒེར་ལ་མཇལ་ཁ་རག་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ཕྱག་བྲིས་འབུལ་ཐུབ་ཡ་དེ། བཀའ་ཟུར་འཇུ་ཆེན་ཐུབ་བསྟན་ད་དེ་དུས་དུ་བཀའ་ཟུར་ཡིན་གྱི་མ་རེད། གང་ལྟར་ཕལ་ཆེར་ནང་སྲིད་ཀྱི་ད་བཀའ་བློན་ཡིན་ན་ལས་བྱེད་ཡིན་ན་གཅིག་རེད་བཞག་བསམ་སོང་ལོ་རྒྱུས་ནང་ལ། གང་ལྟར་འཇུ་ཆེན་ཐུབ་བསྟན་གྱིས་དེ་ནི་ཐབས་ཤེས་དང་འབད་བརྩོན་གནང་བྱས་ནས་མཐའ་མ་དེ་ལ་ད་ར་གྲོ་ངག་དབང་ལྡི་ལི་ནས་ཡར་ཡོང་ནས་ད་རྒྱལ་བ་རིན་པོ་ཆེ་ལ་པཎ་ཆེན་རིན་པོ་ཆེ་གི་ཕྱག་བྲིས་དེ་འབུལ་ཐུབ་ཡ་དང་། དེ་ནས་བཀའ་ལན་དེ་ཚོ་འབུལ་ཐུབ་ཡག་གི་གནས་སྟངས་བྱུང་བ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་པོ་ཡོད་བསྡད་པའི་གི་གནས་ཚུལ་ཅིག་རེད་མ་གཏོགས་དེ་དེ་རིང་ངས་གསར་པ་བཟོ་གི་ཡོད་མ་རེད། དེ་ནང་ལ་འདིར་བ། ང་ཚོའི་དེ་དཔལ་འབྱོར་བཀའ་བློན་རེད། དཔལ་འབྱོར་བཀའ་བློན་གཞོན་པ་རེད། ད་རྒྱ་གཞུག་གུ་ཧོང་ཀོང་བརྒྱུད་རྒྱ་ནག་ལ་ཕར་ལོག་པ་རེད་བ། དེ་ནས་ཁོ་རང་བུ་མོ་ལ་མཇལ་ཁ་གནང་དུས་ཨེ་ནས་ཆིག་སྒྲིལ་ཚོགས་པ་དང་བུད་མེད་ཚོགས་པ་གང་ག་ངར་བྱས་ཡི་གེ་སྐུ་ངོ་ཏཱ་ལ་དེ་མར་བྲོས་ཤོག་རྡུང་དགོས་རེད་ཟེར་ཞུ་བྱས་རེད། ཨེ་ནས་སྐུ་ངོ་ཏཱ་ལ་སྐུ་མདུན་སར་ཕྱིན་བྱས་ད་དགོངས་པ་ཞུས་རེད། ངུ་གི་ངུ་གི། སྐུ་མདུན་ཨེ་ནས་ཁོང་སྐུ་མདུན་གྱི་ཡོད་ནས་མེད་ནས་ད། ལྷ་སའི་ག་ས་ནོར་བུ་གླིང་ནས་རོགས་པ་ཡོད་ནས་མེད་སྐུ་ངོ་ཏཱ་ལ་རེད་པ། ལགས། སྐུ་ངོ་ཏཱ་ལ་སྐུ་མདུན་ག་རེ་གནང་རེད་པ། སྐུ་མདུན་ལ་སྐུ་ངལ་ཞེ་པོ་བྱུང་། དེ་དུས་བུད་མེད་ཚོགས་པ་སྒོ་བརྒྱབ་ཡ་གཅིག་འདི་ནས་བྱུང་བ་རེད། ད་གནས་ཚུལ་གཅིག་